The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་རླུང་འཕྲིན་དང་བརྙན་འཕྲིན་ཅིག་ཅར་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་ཚོའི་གཟའ་པ་སངས་དགོང་དྲོ་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ང་ཚོའི་གསར་འགྱུར་ནང་། ཁ་སང་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་བོད་ཀྱི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར། Tibet Resolve Act ཞེས་པའི་ཁྲིམས་འཆར་ལ་རྒྱབ་སྐྱོར་ཚད་མཐོན་པོ་ཐོབ་ཡོད་པར་བརྟེན། བོད་རྒྱའི་དཀའ་རྙོག་སེལ་རྒྱུའི་གྲོས་མོལ་ལ་ཨ་རིའི་ཕྱོགས་ནས་གནོན་ཤུགས་ཀྱི་ནུས་པ་ཆེ་རུ་གཏོང་རྒྱུར་ཕན་ཐོགས་ཡོད་པ་རེད། བོད་ཀྱི་ལོ་གསར་གྱི་ཚེས་པ་5་ཉིན་མོར་བོད་ཁམས་ཕྱོགས་སྡེ་དགེ་རྫོང་དུ་འབྲི་ཆུའི་རྒྱུད་ལ་ཆུ་མཛོད་ལས་གཞིའི་རྐྱེན་གྱིས་ཁྱིམ་ཚང་རྣམས་མང་པོ་གནས་སྤོ་བྱེད་རྒྱུའི་འཆར་གཞིར་ངོ་རྒོལ་བྱུང་ཡོད་པའི་སྐོར། རྒྱ་གར་དབུས་གཞུང་གིས་ཞིང་པའི་སྐུ་ཚབ་དང་གྲོས་མོལ་གནང་ཡོད་ན་ཡང་། གྲུབ་འབྲས་ཡག་པོ་མ་སོན་པར་བརྟེན་ཞིང་པ་སྟོང་ཕྲག་མང་པོས་ངོ་རྒོལ་བྱས་པའི་སྐོར་དང་། གཞན་ཡང་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། ཁ་སང་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་བོད་ཀྱི་དཀའ་རྙོག་སེལ་རྒྱུའི་ཁྲིམས་འཆར་ལ་རྒྱབ་སྐྱོར་ཚད་མཐོན་པོ་ཐོབ་ཡོད་པ་རེད། On this vote, the yeas are 392, the nays are 28. Two-thirds being in the affirmative, the rules are suspended, the bill is passed, and without objection, the motion to reconsider is laid on the table. གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀ་ནས་རྒྱབ་སྐྱོར་ཐོབ་ཡོད་པའི་Tibet Resolve Act ཞེས་པའི་ཁྲིམས་འཆར་ནི་བོད་རྒྱའི་དཀའ་རྙོག་སེལ་རྒྱུར་གཙོ་བོ་ཨ་མི་རི་ཀས་རྒྱ་ནག་གཞུང་གིས་གོང་ས་ཏཱ་ལའི་བླ་མ་མཆོག་གམ་གང་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་བསྐྱར་གསོ་ཡོང་རྒྱུའི་ནུས་ཤུགས་ཆེ་རུ་གཏོང་རྒྱུ་ཡིན་པ་རེད། གྲོས་ཚོགས་འཐུས་མི་མེག་གྷ་ཝན་དང་མེག་ཁོལ་རྣམ་གཉིས་ཀྱིས་ངོ་སྤྲོད་གནང་བའི་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀ་ནས་རྒྱབ་སྐྱོར་ཐོབ་པའི་ཁྲིམས་འཆར་ནང་ལ། བོད་དེ་གནའ་སྔ་མོ་ནས་རྒྱ་ཁོངས་ཡིན་ཟེར་བའི་རྒྱ་ནག་གི་བཤད་སྟངས་དེ་བདེན་པ་མིན་པ་འཁོད་ཡོད་པ་དང་། ཨ་རིའི་ཕྱི་སྲིད་ལྷན་ཁང་ལ་བོད་ཀྱི་ལོ་རྒྱུས་དང་མི་མང་བོད་མིའི་སྒྲིག་འཛུགས་ལ་གནས་ཚུལ་ལོག་པ་སྤེལ་བའི་སྐབས་ལ་དགག་བྱ་གནང་རྒྱུའི་ནུས་པ་ཆེ་རུ་གཏང་གི་ཡོད་པ་རེད། ཞིབ་ཕྲ་གསར་འགྱུར་གྱི་རྗེས་སུ་གསན་གྱི་རེད། ཡང་བོད་ཀྱི་ལོ་གསར་གྱི་ཚེས་པ་5་ཉིན་མོར་བོད་ཁམས་ཕྱོགས་སྡེ་དགེ་རྫོང་དུ་འབྲི་ཆུའི་རྒྱུད་ལ་ཆུ་མཛོད་ལས་གཞིའི་རྐྱེན་གྱིས་ཁྱིམ་ཚང་མང་པོ་གནས་སྤོ་བྱེད་རྒྱུའི་འཆར་གཞི་དང་བཀའ་རྒྱ་བཏང་བར་ངོ་རྒོལ་བྱུང་ཡོད་པའི་སྐོར་ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་བོད་ནང་གི་སྡེ་དགེ་རྫོང་སྲིད་གཞུང་གི་སྒོ་འགྲམ་དུ་བོད་མི་འདུ་འཛོམས་ཀྱིས་སྡེ་དགེ་རྫོང་གི་སྐམ་ཐག་གྲོང་རྡལ་ཁོངས་སུ་བཞུར་བཞིན་པའི་འབྲི་ཆུའི་ཐོག་ལ་ཆུ་གློག་ས་ཚིགས་འཛུགས་སྐྲུན་བྱེད་བཞིན་པ་དེ་མཚམས་འཇོག་ཡོང་རྒྱུ་དང་། དེ་ལ་བརྟེན་ནས་བོད་མི་ཚོ་གནས་སྤོར་བྱེད་དགོས་པའི་བཀོད་ཁྱབ་བཏང་བ་ཕྱིར་འཐེན་བྱེད་དགོས་པ་རྫོང་སྲིད་གཞུང་གི་དཔོན་པོ་ཚོ་ལ་ཞུ་གཏུག་བྱེད་བཞིན་པའི་རྣམ་པ་རེད། གནས་ཚུལ་འདི་བོད་ཀྱི་ལོ་སར་ཚེས་5་ཉིན་ཏེ་ཚེས་14་གི་ཉིན་ལ་བྱུང་ཡོད་པའི་སྐོར། རྒྱ་ཡིག་ནང་ལ་རྒྱུན་དུ་བོད་ནང་གི་གནས་ཚུལ་སྤེལ་མཁན་ཡུ་རོབ་གནས་སྡོད་བོད་མི་ས་དཀར་བཀྲ་ཤིས་ལགས་དང་། ཡང་རྒྱ་ནག་ནང་གི་གནས་ཚུལ་ཕྱིར་བསྒྲགས་བྱེད་མཁན་ཨེག་སི་དྲ་ཚིགས་སྒང་གི་གཙོ་བོ་ཐེན་ཞེས་པ་སོགས་ཀྱིས་གནས་ཚུལ་སྤེལ་སོང་། དེ་བཞིན་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་སོགས་ཀྱི་ནང་དུ། ད་ལྟ་རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན། དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་དགེ་རྫོང་གི་དབོན་པོ་སྟོད་ཀྱི་ཡུལ་ཚོ་སྡེ་བ་དྲུག་གི་སྡེ་མི་100་ལས་མང་བ་འཛོམས་ཏེ། ཁོ་ཚོའི་ཕ་མེས་ཡང་མེས་གནས་ཆགས་སའི་ཁུལ་དུ་བཞུར་བཞིན་པའི་འབྲི་ཆུའི་རྒྱུད་དུ་ཆུ་གློག་ས་ཚིགས་འཛུགས་སྐྲུན་བྱེད་འགོ་འཛུགས་བཞིན་པ་དེ་མཚམས་འཇོག་བྱེད་དགོས་པ་དང་། དེའི་རྐྱེན་གྱིས་བོད་ཀྱི་གྲོང་སྡེ་ཁག་གནས་སྤོར་དགོས་པའི་ལས་གཞི་འགོ་འཛུགས་དགོས་པའི་བཀོད་ཁྱབ་བཏང་བ་དེ་དག་མཚམས་འཇོག་བྱེད་དགོས་པ་བཅས་དགོས་འདུན་འདོན་པའི་ཕྱིར་དུ། མི་མང་སྡེ་དགེ་རྫོང་སྲིད་གཞུང་གི་སྒོ་མདུན་དུ་འབྱོར་ཡོད་པ་རེད་དེ། རྫོང་སྲིད་གཞུང་གི་དཔོན་པོ་ཚོས་ཁོ་ཚོ་ལ་གནས་ཚུལ་དེ་ཐག་གཅོད་བྱེད་རྒྱུའི་དབང་ཆ་མེད་ཚུལ་བརྗོད་བཞིན་པ་དང་། ཡང་སྤྱི་བདེ་མི་སྣ་སོགས་ཀྱིས་མི་མང་གི་མདུན་བསྐོར་བ་དང་མཐའ་བསྐོར་ཡོད་པ་སོགས་མཐོང་རྒྱུ་འདུག། སྤྱིར་བཏང་2011་ལོ་ལ་རྒྱ་ནག་གཞུང་གིས་ལོ་ལྔ་ཚན་15་ཞེས་པའི་ལས་གཞིའི་འོག་ད་ལྟ་རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་ཁོངས་སུ་བཅུག་ཡོད་པ། བོད་པ་འདུས་སྡོད་བྱེད་སའི་འབྲི་ཆུའི་བཞུར་རྒྱུན་དུ་ཆུ་གློག་ས་ཚིགས་ཆེན་པོ་བརྒྱད་འཛུགས་རྒྱུའི་གཏན་འབེབས་གསལ་བསྒྲགས་བྱས་མྱོང་ལ། དེའི་ནང་དུ་སྐམ་ཐག་ཆུ་གློག་ས་ཚིགས་དང་ཡན་པའི་ཆུ་གློག་ས་ཚིགས། སྦོ་ལོ་ཆུ་གློག་ས་ཚིགས། སྐྱེས་པ་ཐང་ཆུ་གློག་ས་ཚིགས། ལ་བ་ཆུ་གློག་ས་ཚིགས། འབའ་ཐང་ཆུ་གློག་ས་ཚིགས། སུ་བ་ལུང་ཆུ་གློག་ས་ཚིགས། ཁྲང་པོ་ཆུ་གློག་ས་ཚིགས་སོགས་ཚུད་ཡོད་པ་རེད། ཆུ་གློག་ས་ཚིགས་འདི་དག་འཛུགས་སྐྲུན་བྱེད་མཁན་གྱི་འགན་དེ་ཅུང་ཧྭ་དཔལ་ལྡན་འཛུགས་སྐྲུན་ཁང་ཞེས་པ་ལ་སྤྲད་ཡོད་པ་དང་། ཁོ་ཚོས་སྔོན་མ་ནས་ཆུ་གློག་གསར་རྒྱག་གི་འཛུགས་སྐྲུན་བྱེད་འགོ་བཙུགས་ཏེ། ད་ལྟ་དཔེ་བཞག་ན་ཆུ་མཛོད་ཆེ་ཤོས་ཀྱི་གྲས་སུ་བརྩི་བཞིན་པ་རྨ་ཁམས་རྫོང་དང་འབའ་ཐང་རྫོང་གི་བར་དུ་བཞུར་བཞིན་པའི་འབྲི་ཆུའི་ཐོག་ལ་སུའུ་ཧྭ་ལུང་ཆུ་གློག་གློག་ཁང་ཞེས་པ་དེ་འཛུགས་སྐྲུན་བྱས་ཟིན་པ་ལྟ་བུ་རེད། ད་ག་ནང་བཞིན་གྱི་འབའ་ཐང་ཆུ་གློག་གློག་ཁང་ཞེས་པ་དེ་ཡང་བརྒྱབ་ཟིན་པ་མ་ཟད། ད་ལྟ་དབོན་པོ་སྟོད་ཡུལ་ཚོའི་སྡེ་བ་དྲུག་གི་ཞིང་ས་དང་གཞིས་ཁྱིམ་དགོན་པ། ཡང་དབོན་པོ་སྟོད་ཀྱི་ཉེ་འཁྲིས་གྲོང་སྡེ་སོགས་ཚང་མ་ལ་དོ་ཕོག་འགྲོ་བཞིན་པ། སྐམ་ཐག་གྲོང་རྡལ་གྱི་ས་ཁོངས་སུ་ཡོད་པའི་སྐམ་ཐག་ཆུ་མཛོད་ཟེར་བ་འཛུགས་སྐྲུན་གྱི་འགོ་འཛུགས་བཞིན་པ་རེད། དེ་ལ་བརྟེན་ནས་དེའི་མཐའ་འཁོར་གྱི་སྡེ་བ་ཁག་དང་དགོན་པ་ཁག་གནས་སྤོར་དགོས་པའི་བཀོད་ཁྱབ་བཏང་ཡོད་པ་རེད་འདུག། ཡང་ཨེག་སི་དྲ་ཚིགས་ནང་སྤེལ་བའི་རྒྱ་ཡིག་གི་གནས་ཚུལ་དེའི་ནང་དུ་འཁོད་དོན་ལྟར་ན། རྒྱ་ནག་གཞུང་གིས་ཆུ་མཛོད་ཆེན་པོ་དེ་ཚོ་འཛུགས་སྐྲུན་བྱེད་པའི་སྐབས་སུ་ས་གནས་བོད་མིའི་རིག་གནས་དང་ཆོས་ལུགས་ལ་སྣང་ཆུང་དང་ཡ་མེད་བཏང་བ། འབྲི་ཆུའི་བཞུར་རྒྱུན་གྱི་བོད་མི་ཚོ་ས་འདི་ནས་འཚོ་བ་སྐྱེལ་མཁན་གདོད་མའི་མི་ཆགས་ཀྱི་ཡོད་ཀྱང་། འབྲི་ཆུའི་བཞུར་རྒྱུན་དུ་ཆུ་གློག་ས་ཚིགས་མང་པོ་འཛུགས་སྐྲུན་གྱིས། འདས་པའི་ལོ་འདི་ཚོའི་ནང་ལ་བོད་མི་ཁྲི་ཁ་ཤས་ཀྱི་འཚོ་གནས་ལ་གཏོར་སྐྱོན་ཐེབས་ཡོད་པ། རང་ལ་བདག་པའི་ས་ཤོར་ཡོད་པ། ཁང་པ་ཤོར་ཡོད་པ། ཞིང་ས་ཤོར་བཞིན་པ་སོགས་བཀོད་འདུག་ལ། མཐའ་མ་དེ་ལ་གྲོང་ཁྱེར་དང་གྲོང་རྡལ་ཁག་ཏུ་འཚོ་བའི་ཐོན་ཁུངས་མེད་པའི་མིའི་ཚོ་ཁག་ཞིག་ཏུ་འགྱུར་བཞིན་པ་ལ་སོགས་པ་བཤད་འདུག། ཡང་རྒྱ་གར་དབུས་གཞུང་གིས་ཞིང་པའི་སྐུ་ཚབ་དང་མཉམ་དུ་གྲོས་མོལ་གནང་ཡོད་ན་ཡང་། གྲུབ་འབྲས་ཡག་པོ་མ་སོན་པར་བརྟེན། ཞིང་པ་སྟོང་ཕྲག་མང་པོས་ངོ་རྒོལ་བྱས་པའི་སྐོར་གྱི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་ཀྱི་ཁྱིམ་མཚེས་རྒྱ་གར་དུ་ཡང་བསྐྱར་རྒྱ་གར་གཞུང་ལ་ཞིང་པའི་ངོ་རྒོལ་ཞིག་ལངས་འདུག། རྒྱ་གར་གཞུང་གིས་རྒྱ་གར་གྱི་སོ་ནམ་སྡེ་ཚན་གྱི་འཛིན་སྐྱོང་སྤེལ་གསུམ་གནང་སྟངས་ལ་བསྒྱུར་བཅོས་གཏང་ཐབས་གནང་པ་ཞིག་ནི། ཞིང་པའི་འཚོ་བ་ལ་གནོད་པོ་ཡོད་པ་ཞིང་པས་བརྗོད་ནས། དགུ་ནིང་2021གི་ལོ་མཇུག་གི་བར་དུ་ལོ་གང་ཚར་གྱི་རིང་ཞིང་པའི་ངོ་རྒོལ་ཆེན་པོ་དང་དྲག་པོ་བྱུང་དུས། རྒྱ་གར་གཞུང་གིས་ཞིང་པའི་དགོས་འདུན་ཁག་ཅིག་སྐོང་རྒྱུ་ཞལ་བཞེས་གནང་ནས་ངོ་རྒོལ་དེ་འཇགས་པ་ཞིག་གནང་ཡོད་ན་ཡང་། དེ་ལྟས་འདི་ཟླ་2པའི་ཟླ་སྟོད་ལ་ཞིང་པ་དེ་ཚོ་དང་གཞུང་གི་བར་ལ་དཀའ་སྡུག་བྱུང་བ་ཚོ་ཞིང་པའི་བློར་མ་བབས་པར། ཞིང་པའི་སྐྱིད་སྡུག་200ལྷག་གིས་གཟའ་འཁོར་འདིར་ངོ་རྒོལ་འགོ་བཙུགས་ནས། དེ་རིང་ཉི་མ་བཞི་པ་ཆགས་པ་མ་ཚད། དེ་རིང་རྒྱ་གར་རྒྱལ་ཡོངས་སུ་ལས་མཚམས་བཞག་པའི་ངོ་རྒོལ་རྒྱ་ཁྱབ་དགོས་པ་ཞིང་པའི་སྐྱིད་སྡུག་ཁག་ཅིག་གིས་བརྒྱུད་སྐུལ་བྱས་འདུག། རྒྱ་གར་གྱི་གཞུང་ཞབས་སོགས་ཀྱིས་ལྷག་པར་དུ་རྒྱལ་ས་ལྡི་ལིའི་ས་མཚམས་དེ་འདྲར་གཟི་མ་རང་འགོག་དང་ཨར་འདམ་སོགས་ཀྱི་རྩིག་པ་བརྒྱབ། ཉེན་རྟོག་དཔུང་དམག་ཕོན་ཆེ་བཀྲམ་པ་མ་ཚད། ཉེན་རྟོག་པས་ངོ་རྒོལ་བ་ཚོ་ལ་འགྱིག་མདེའུ་འཕངས། མིག་ཆུ་འབབ་རྒྱུའི་རླངས་རྫས་གཏོར་བ་སོགས་ཀྱི་ངང་ལ། ད་ལན་གྱི་ཞིང་པའི་ངོ་རྒོལ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལོགས་ལ་མ་ཐར་བར་བཀག་བཞིན་པ་རེད་འདུག། ད་ལན་གྱི་རྒྱ་གར་གྱི་ཞིང་པའི་ངོ་རྒོལ་འདི་ད་ལྟའི་ཆར་གཙོ་བོ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་མཐའ་འཁོར་གྱི་མངའ་སྡེ་ཧར་ཡ་ན། པན་ཇབ། ཨུ་ཏར་པྲ་དེཤ་སོགས་ནས་ལངས་ནས། ཞིང་པ་དེ་དག་གི་ངོ་རྒོལ་དེ་རྒྱལ་ས་ལྡི་ལི་རང་གི་ནང་དུ་གོམ་བགྲོད་བྱས་ནས་ཐར་ཐབས་བྱེད་ཀྱི་ཡོད་པ་རེད་འདུག། མངའ་སྡེ་པན་ཇབ་ཀྱི་གྲོང་ཁྱེར་ཨམ་རིད་སར་ནས་ངོ་རྒོལ་ལ་ཕེབས་པ་དགུང་ལོ་53ཧར་ཇིན་དར་སིང་གིས་གསུངས་པ་ལ་མཚོན་ན། གཞུང་ལ་ང་ཚོས་ཡིད་ཆེས་བློས་འགེལ་བྱེད་དུས། གཞུང་གིས་ང་ཚོའི་ཡིད་ཆེས་ཀོ་ཐག་བླུས་སོང་ཙང་། ད་ལན་ང་ཚོའི་དགོས་འདུན་ཁ་སྐོང་སྐོང་གི་བར་དུ་ང་ཚོས་ལོག་གི་མེད། ངོ་རྒོལ་འདི་པན་ཇབ་ཙམ་ནས་མ་རེད། རྒྱ་གར་རྒྱལ་ཡོངས་ནས་ཞིང་པའི་སྐྱིད་སྡུག་200ནས་250འི་བར་གྱི་བྱེད་ཀྱི་ཡོད་རེད། གཟིགས་ཨ། ངོ་རྒོལ་འདི་སྔོན་མ་དེ་ལས་ཆེ་བ་བྱུང་གི་རེད་སོགས་གསུངས་བཞག། ཞིང་པའི་ངོ་རྒོལ་འདི་བཀག་ཐབས་ལ་རྒྱ་གར་དབུས་གཞུང་གི་བློན་ཆེན་ཁ་ཤས་རང་བཏང་ནས། ཡང་བསྐྱར་མདང་དགོང་ཅན་དི་གར་ཞིང་པའི་དབུ་ཁྲིད་ཚོ་ལ་བཀའ་མོལ་གནང་འདུག་སྟེ། ཞིང་པ་ཚོ་འདོད་བློ་ཁེངས་པ་བཟོ་ཐུབ་མི་འདུག། ཞིང་པ་ཚོས་གསུང་ཡས་ལ། ངོ་རྒོལ་སྔོན་མའི་སྐབས་རྒྱ་གར་གཞུང་གིས་ཞལ་བཞེས་གནང་པ་ཚོ་ནི་རྒྱ་གར་གཞུང་གིས་ཀར་ཀོར་གནང་བྱས་ལག་ལེན་བསྟར་གནང་མེད་པ་དང་། གཞུང་གིས་ཞལ་བཞེས་གནང་པ་དེ་ཚོ་གཞུང་གི་དོན་ཐོག་བཀལ་དགོས་པ་གསུངས་ཤིང་། ད་དུང་ཞིང་པ་ཚོས་དགོས་འདུན་ཁྱོན་12ཙམ་བཏོན་པ་ནས་གཙོ་བོ་ཞིག་ནི། ཞིང་པའི་སྟོན་ཐོག་ཡོད་ཚད་ལ་རིན་གོང་ཆུང་ཤོས་དེ་གང་འཚམ་ཞིག་ནས་བཅག་ཡ་མེད་པའི་ཚད་དགོས་པ་དགོས་འདུན་བཏོན་ཡོད་པ་རེད་འདུག། ཡིན་ནའི་ལས་ཐོག་གཞུང་གིས་གྲོ་དང་འབྲས། སྤྲིན་པའི་གུར་ཤིང་སོགས་ཁ་ཤས་ཤིག་གི་རིན་གོང་ལ་མ་གཏོགས་དེ་ལྟར་ཞལ་བཞེས་གནང་གི་མེད་པ་གནས་ཚུལ་འདུག། སྲིད་བློན་མོ་དིས་དབུ་ཁྲིད་པའི་རྒྱ་གར་གྱི་ལས་ཐོག་གཞུང་ལ་ཞིང་པའི་ངོ་རྒོལ་འདི་སྐུ་ངལ་ཞིག་ཆགས་འདུག། གང་ཡིན་ཞུས་ན། བདུན་ཕྲག་ཁ་ཤས་ཀྱི་ནང་དུ་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུའི་ཉིན་མོ་སླེབས་ཀྱི་ཡོད་དུས། རྒྱ་གར་གྱི་ཞིང་པ་ཚོ་ནི་འོས་ཤོག་གི་འབྱུང་ཁུངས་ཆེན་པོ་ཡིན་པ་དང་། ད་ལྟའི་དུས་ཚོད་འདི་ནི་ད་ནས་ཟླ་བ་ཁ་ཤས་ཀྱི་རིང་ཞིང་ལས་གནས་ཡུལ་གྱི་ནམ་ཟླ་མིན་དུས། ཞིང་པ་ཚོས་གཟིམ་ས་དང་ཞལ་ལག་སྨན་བཅོས་སོགས་གང་ཐད་གྲ་སྒྲིག་ཞིབ་ཚགས་གནང་ནས། ཞིང་པའི་དགོས་འདུན་ཚོ་སྒྲུབ་དོན་ལ་ངོ་རྒོལ་དེ་ཡུན་རིང་པོ་སྤེལ་རྩིས་ཀྱི་གྲ་སྒྲིག་གནང་པ་ཞིག་ཡོད་པའི་སྟེང་ལ། རྒྱ་གར་གྱི་ཁ་གཏད་ཚོགས་པ་ཀོང་རེས་ཀྱིས་ད་ལོའི་འོས་བསྡུ་ཁོང་ཚོར་ཐོབ་པ་ཡིན་ན། ཞིང་པའི་སྟོན་ཐོག་ཆ་ཚང་ལ་ཚད་ཞིག་ནས་རིན་གོང་བཅག་ཡ་མེད་པའི་ཚད་བཟོ་རྒྱུ་དེ་ཞལ་བཞེས་གནང་ཆོག་སོགས་གསུང་གི་ཡོད་པ་རེད་འདུག། སྲིད་བློན་མོ་དིས་དབུ་ཁྲིད་པའི་རྒྱ་གར་གཞུང་གིས་ཞིང་པ་ཚོ་ལ་ཡང་བསྐྱར་ཐུག་ནས་བཀའ་མོལ་གནང་འཆར་འདུག། དེ་སྔ་བལ་ཡུལ་གྱི་ལྷ་ཁང་དང་དགོན་པ་སོགས་ནས་བརྐུས་ནས་ཕྱི་རྒྱལ་ཁབ་ཁག་ལ་ནག་ཚོང་བརྒྱབ་པའི་ལྷ་སྐུ་རྣམས་ཕྱིར་ཐོབ་རྒྱུར་བལ་ཡུལ་གཞུང་གིས་འབད་བརྩོན་བྱེད་བཞིན་ཡོད་པ་ལྟར། ཉེ་ཆར་ལྷ་སྐུ་ཁག་ཅིག་བལ་ཡུལ་དུ་ཕྱིར་གདན་འདྲེན་ཞུས་པའི་སྐོར་གྱི་གནས་ཚུལ་གཤམ་ལ་སྙན་སྒྲོན་ཞུ་གི་ཡིན། འདི་ལོའི་སྤྱི་ཟླ་དང་པོར་བལ་ཡུལ་གྱི་གཅེས་ནོར་རྡོ་སྐུ་བཞི་དང་ཧིན་རྡུའི་ལྷ་ཡི་འབག་ཁག་ཅིག་ཕྱིར་ཐོབ་ཡོད་པ་དེ་ཚོ་ནི་བལ་ཡུལ་གཞུང་གིས་ནག་ཚོང་བརྒྱུད་ཕྱི་རྒྱལ་ལ་ཡོད་པའི་ཧིན་རྡུའི་ལྷ་སྐུ་རྣམས་ཕྱིར་ཐོབ་རྒྱུའི་འབད་བརྩོན་བྱེད་བཞིན་པའི་ཆ་ཤས་ཤིག་རེད་འདུག། བལ་ཡུལ་ནས་ལྷ་སྐུ་ག་ཚོད་ཙམ་བརྐུས་པ་གྲངས་ཀ་གསལ་པོ་མེད་པ་རེད། འོན་ཀྱང་དེང་སང་ནུབ་ཕྱོགས་རྒྱལ་ཁབ་ཁག་གི་འགྲེམས་སྟོན་ཁང་སོགས་སུ་ཉར་བའི་ཨེ་ཤི་ཡ་དང་ཨ་ཧྥེ་རི་ཀ་སོགས་རྒྱལ་ཁབ་གཞན་གྱི་གཅེས་ནོར་གྱི་རྟེན་རྣམས་ཕྱིར་སློག་བྱེད་རྒྱུའི་ལམ་སྲོལ་གསར་པ་ཞིག་དར་ཁྱབ་བྱུང་བཞིན་ཡོད་པ་དང་བསྟུན། ལོ་ངོ་40འི་སྔོན་ལ་བལ་ཡུལ་ནས་རྐུ་མ་ཤོར་བའི་ཧིན་རྡུའི་ལྷ་ཤི་ཝ་དང་ལྷ་མོ་ཕར་ཝ་ཏི་ཡབ་ཡུམ་གཉིས་སྤྱི་མིང་ལ་ཨུ་མ་མ་ཧེ་ཤི་ཝ་ར་ཕེབས་བྱམས་ཐོག་གདན་འདྲེན་ཞུས་པ་དེ་ནི་དུས་རབས་16པའི་སྐུ་འདྲ་རེད་འདུག། རྡོ་སྐུ་དེ་ནི་ནིའུ་ཡོག་གི་བྷྲུག་ལིན་འགྲེམས་སྟོན་ཁང་ལ་ཇི་ལྟར་རག་པ་གསལ་པོ་མེད་ཀྱང་། རྗེས་སུ་རྫོང་གི་ཁྲིམས་རྩོད་ལས་ཁུངས་ལ་རྩིས་སྤྲོད་བྱུང་ཡོད་པ་རེད། རྒྱལ་ས་ཀཏ་མན་ཌུའི་ལྷོ་ཕྱོགས་པ་ཊཱན་དུ་ལྷ་སྐུ་ཕྱིར་ལོག་བྱུང་བར་དད་ལྡན་པས་དགའ་སྟོན་ཞུས་འདུག་པས། དད་ལྡན་པ་རྣམས་ཀྱིས་འཚང་ཁ་ཤིག་ཤིག་ངང་ལྷ་ལ་དངུལ་དང་མེ་ཏོག་ཕུལ་ཡོད། སྲོལ་རྒྱུན་གྱི་གྱོན་ཆས་སྤྲས་པའི་སྐྱེས་པ་ཚོས་རྔ་བརྡུངས་པ་དང་འབུབ་དཀྲོལ་བ་ཞལ་འདོན་གནང་ཡོད། དང་པོ་ལྷ་སྐུ་རྐུན་མ་ཤོར་བ་ཤེས་དུས་རང་ཉིད་ཕྲུ་གུ་ཡིན་ཡང་ཞེ་དྲག་ངུས་ཡིན། དེ་ནས་ལོ་ངོ་མང་པོར་ཕྱིར་ཕེབས་རྒྱུ་སྒུག་པ་ཡིན། ད་ཆ་དངོས་སུ་མཇལ་བའི་སྐབས་ལ་དགའ་ཚོར་དཔག་ཏུ་མེད་པ་སྐྱེས་སོང་ཅེས་བརྗོད་འདུག་མི་འབོར་ས་ཡ་29ཡོད་པའི་བལ་ཡུལ་རྒྱལ་ཁབ་ནང་ལ་ཧིན་རྡུ་གྲངས་མང་ཆགས་ཡོད་པ་དང་། གྲོང་ཚོ་རེ་རེར་ལྷ་ཁང་བཞེངས་ཡོད་པ་རྣམས་ལ་སྲུང་སྐྱོབ་མེད་པར་བརྟེན་ལྷ་སྐུ་རྣམས་རྐུན་མ་ཤོར་རྒྱུ་ལས་སླ་པོ་ཡོད་པ་རེད། ལོ་ངོ་མང་པོར་ལྷ་སྐུ་རྣམས་ཚུར་རག་ཐབས་བྱས་མེད། འོན་ཀྱང་རྒྱལ་སྤྱིའི་ནང་གཅེས་ནོར་རྣམས་བདག་པོར་ཕྱིར་ལོག་བྱེད་རྒྱུའི་ལམ་སྲོལ་དར་ཁྱབ་བྱུང་བ་ནས་བཟུང་བལ་ཡུལ་གཞུང་དང་སྒྱུ་རྩལ་ལ་དགའ་མོས་བྱེད་མཁན་ལས་འགུལ་བ་སོགས་ཀྱིས་ལྷ་སྐུ་རྣམས་ཚུར་རག་ཐབས་བྱས་ཡོད། ཨུ་མ་མ་ཧེ་ཤི་ཝ་ར་ལྷ་སྐུ་དེ་བྷྲུག་ལིན་གྱི་འགྲེམས་སྟོན་ཁང་དུ་ཡོད་པ། ཨ་རིའི་ནང་དུ་ཡོད་པའི་བལ་པོའི་ནེ་ཝ་རིའི་ཚོགས་པ་ཞིག་གིས་བཤད་ནས་ཕྱིར་བལ་ཡུལ་དུ་གདན་འདྲེན་ཞུ་རྒྱུར་འགན་བླངས་ཡོད་པ་རེད། बेसमेन्टमा लगेर राखिरहेको। अनि ང་ཚོའི་ལྷ་རྣམས་ཁོང་ཚོས་ས་འོག་དོས་ཁང་ནང་ལ་བཞག་པ་མཐོང་དུས་ཞེ་དྲག་སེམས་སྐྱོ་སོང་། དེ་ནས་ང་ཚོས་སོ་སོའི་གཅེས་ནོར་གང་ནས་ཡོང་བ་དང་སུ་ལ་བདག་དབང་ཡོད་པ་དེ་ལ་ཕྱིར་ལོག་བྱེད་རྒྱུ་ཐག་གཅོད་བྱས་པ་ཡིན་ཅེས་བརྗོད་འདུག་དད་ལྡན་པའི་ཕེབས་བྱམས་སྟེང་ལ་ལྷ་སྐུ་གདན་འདྲེན་ཞུས་ནས་གནས་སྐབས་འགྲེམས་སྟོན་ཁང་ལ་སྲུང་སྐྱོབ་དོ་དམ་འོག་ལ་ཉར་ཚགས་བྱེད་རྒྱུ་ཡིན་ཞིང་། ད་དུང་ནག་ཚོང་དང་རྐུན་མ་བརྒྱབ་ནས་ཤོར་བའི་གཅེས་ནོར་གྱི་རྟེན་རྙིང་པ་20ལྷག་མ་འོངས་པར་བལ་ཡུལ་དུ་ཕྱིར་རྩིས་སྤྲོད་ཐུབ་ཀྱི་ཡོད་ཅེས་ཁ་ཐ་མན་གྲུ་རུ་ཡོད་པའི་རྒྱལ་ཡོངས་འགྲེམས་སྟོན་ཁང་གི་འགན་འཛིན་ཇ་ཡ་རམ་ཤྲེཤ་ཊ་ཡིས་བརྗོད་འདུག यी मूर्तिहरू अब कहाँ कहाँबाट ད་དུང་རྟེན་མང་པོ་འབྱོར་རྒྱུ་ཡོད་ཙང་ང་ཚོས་འགྲེམས་སྟོན་ཁང་ནང་ལ་དམིགས་བསལ་ཁང་མིག་ཞིག་རྒྱ་སྐྱེད་གཏོང་གི་ཡོད། ང་ཚོས་མཛོད་ཁང་ནང་ལ་དེ་ཚོ་ཉར་འདོད་མེད། ཚང་མ་མི་མང་གིས་ལྟ་ཐུབ་རྒྱུ་དང་དད་པ་བྱེད་འདོད་ཡོད་ན་བྱེད་ཐུབ་ཅེས་འགྲེམས་སྟོན་ཞུ་རྒྱུ་ཡིན་ཅེས་བརྗོད་འདུག हामीले गरिरहेको छौँ। བལ་ཡུལ་གྱི་ལྷ་སྐུ་རྙིང་པ་མང་པོ་ཨ་མི་རི་ཀ་དང་ཡུ་རོབ་ནས་ཕྱིར་ལོག་བྱེད་བཞིན་ཡོད། ད་ལྟའི་ཆར་འགྲེམས་སྟོན་ཁང་དུ་རྟེན་62འགྲེམས་སྟོན་ཞུས་ཡོད་པ་རེད། སྔ་ལོར་ཁེམ་བོ་ཌི་ཡའི་ལྷ་སྐུ་མང་པོ་ཨ་རིའི་འགྲེམས་སྟོན་ཁང་སོགས་ནས་ཕྱིར་ལོག་བྱས་ཡོད་པ་རེད། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་སྐབས་དང་རིག་གནས་གསར་བརྗེའི་སྐབས་སུ་བོད་ཀྱི་ལྷ་ཁང་དང་དགོན་པ་སོགས་གཏོར་བཤིག་བཏང་བའི་སྐབས་ལ་ལྷ་སྐུ་རྟེན་གསུམ་མང་པོ་བརླགས་པ་རྣམས་གང་དུ་ཡོད་པ་དང་དེ་ཚོའི་བདག་དབང་སུ་ལ་ཡོད་པ། རྒྱལ་ཁབ་གཞན་གྱི་འགྲེམས་སྟོན་ཁང་དུ་བཞུགས་པའི་བོད་ཀྱི་ལྷ་སྐུ་རྣམས་ཀྱི་བདག་དབང་དང་ཕྱིར་ལོག་ག་འདྲ་བྱེད་དགོས་མིན་སྐོར་ལ་དྲི་བ་ཆེན་པོ་ལྷག་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། བཙན་བྱོལ་བོད་མི་ཚོས་མྱོང་བཞིན་པའི་རྒྱལ་མཚམས་ལས་བརྒལ་བའི་གཉའ་གནོན་ཞེས་པའི་སྙན་ཐོ་དེ་ཐེངས་དང་པོ་འདོན་ཟིན་ཙམ་གྱི་སྐབས་འདིར། ཨ་རིའི་གྲོས་ཚོགས་སུ་ཨ་རིའི་ནང་གི་མི་ཚོར་རྒྱ་ནག་གཙོས་པའི་རྒྱལ་ཁབ་གཞན་གྱི་སྨྲ་བརྗོད་འགོག་ཐབས་དང་བདེ་འཇགས་ལ་གནོད་པ་སྐྱེལ་བཞིན་པ་སོགས་ཀྱི་དྲག་གནོན་གྱི་སྲིད་བྱུས་སྤེལ་བཞིན་པར་ཨ་རིའི་གྲོས་ཚོགས་སུ་ཉན་ཞིབ་ཅིག་ཚོགས་ཡོད་པའི་སྐོར་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཉན་ཞིབ་འདི་ཚོགས་ཆུང་འདིའི་ཚོགས་གཙོ་ཨ་རིའི་གྲོས་ཚོགས་འཐུས་མི་ཇིམ་མེག་གོ་ཝན་དང་ཁོང་གི་ལས་རོགས་གྲོས་ཚོགས་འཐུས་མི་ཁི་རི་སི་ཕར་སི་མི་ཐི་གཉིས་ཀྱིས་གཙོ་སྐྱོང་ངང་ཚོགས་ཆུང་འདིའི་གྲོས་ཚོགས་འཐུས་མི་ཚོ་མཉམ་ཞུགས་གནང་སོང་། ཡང་ཉན་ཞིབ་འདི་ནི་ཨ་མི་རི་ཀ་གི་ནང་གི་གསར་འགོད་པ་དང་ཤེས་ཡོན་པ། བཙན་བྱོལ་བ། ལས་འགུལ་བ། དེ་ཚོའི་ནང་མི་བཅས་ལ་ཨ་མི་རི་ཀའི་ནང་ལ་རྒྱལ་ཁབ་གཞན་པས་ལག་པ་བསྲིངས་ནས་འགོག་རྐྱེན་དང་ཉེན་ཁར་གཏོད་བཞིན་པ་དེའི་སྐོར་ནས་ཡིན་ཞིང་། 2014ལོ་ནས་ཨ་རིའི་ནང་དུ་རྒྱལ་མཚམས་ལས་བརྒལ་ནས་གཉའ་གནོན་འོག་ཨ་རིའི་ནང་གི་མི་ཚོའི་བདེ་འཇགས་ལ་ཉེན་ཁ་འཕྲད་པའི་དོན་རྐྱེན་854བྱུང་ཡོད་པ་བཤད་སོང་། China accounted for the largest number of incidents, but several U.S. allies are among the worst offenders. རྒྱ་ནག་ནི་དོན་རྐྱེན་དེ་ཚོའི་ནང་གི་མང་ཆེ་ཤོས་ལ་འབྲེལ་བ་ཡོད་མཁན་དེ་རེད། ཡིན་ན་ཡང་དེ་ལས་ཀྱང་ཐབས་སྐྱོ་བ་ནི་དེ་སྲུང་སྐྱོབ་བྱེད་མཁན་ཨ་རིའི་མཐུན་གྲོགས་རྒྱལ་ཁབ་ཚོ་རེད། ཡང་ཇིམ་མེག་གོ་ཝན་ཡིས་གཏམ་བཟང་ཞིག་ལ་ད་ལྟ་ཨ་མི་རི་ཀས་ཨ་རིའི་རྒྱལ་ནང་དང་རྒྱལ་སྤྱིའི་ཁྱོན་ཡོངས་སུ་རྒྱལ་མཚམས་བརྒལ་ནས་གཉའ་གནོན་བྱུང་གི་ཡོད་པ་དེ་ལ་དོ་སྣང་བྱུང་ཡོད་པ། དབུས་གཞུང་གི་ཁྲིམས་བཤེར་བརྒྱུད་རིམ་ནས་ཀྱང་རྒྱལ་མཚམས་བརྒལ་བའི་དྲག་གནོན་དང་འབྲེལ་བ་ཡོད་པའི་མི་ཚོ་ལ་ཁྲིམས་ཐག་གཅོད་ཀྱི་ཡོད་པ། ཡང་ཨ་རིའི་FBIཡིས་ཀྱང་རྒྱལ་མཚམས་བརྒལ་བའི་གཉའ་གནོན་གྱི་དམིགས་བསལ་དྲ་ཚིགས་དང་དེ་ཡར་ཞུ་བྱེད་ས་ཡོད་པ་བཟོས་པ། ཡང་རྒྱལ་མཚམས་བརྒལ་བའི་དྲག་གནོན་བྱེད་མཁན་གྱི་རྒྱལ་ཁབ་གཞན་པའི་གཞུང་འབྲེལ་མི་སྣ་དེ་ཚོ་ཨ་རིའི་ནང་ལ་ཡོང་རྒྱུར་མཐོང་མཆན་བཀག་སྡོམ་གྱི་ཉེས་ཆད་གཅོད་བཞིན་པ་ལ་སོགས། ཨ་མི་རི་ཀས་རྒྱལ་མཚམས་བརྒལ་བའི་གཉའ་གནོན་ལ་ཡ་ལན་སློག་གི་ཡོད་ཀྱང་། ཐེངས་འདིའི་ཉན་ཞིབ་འདི་ཨ་རིས་འདི་ལས་ལྷག་པ་གི་ལས་ཀ་བྱེད་དགོས་པའི་ཆེད་དུ་ཡིན་པ་བརྗོད་སོང་། རྒྱལ་མཚམས་བརྒལ་བའི་གཉའ་གནོན་གྱི་ཉན་ཞིབ་འདིའི་ནང་སྙན་སེང་ཞུ་མཁན་ཁོངས་སུ་ཨ་རིའི་རང་དབང་ཁང་པའི་འགན་འཛིན་གཞོན་པ་ནི་ཁོལ་སི་ད་ཁ་དང་། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་དྲིལ་བསྒྲགས་འགན་འཛིན་ཇོན་སིབ་ཏོན། དཀྱིལ་ཤར་ཡུལ་གྲུ་ཁག་གི་དམངས་གཙོའི་ལྟེ་གནས་ཁང་གི་འགན་འཛིན་ཐེས་མེག་ནེ་རི་བཅས་ཀྱིས་ཨ་རིའི་ནང་དུ་རྒྱ་ནག་དང་ཨུ་རུ་སུ་གཙོ་བྱས་པའི་རྒྱལ་ཁབ་ཁག་གིས་ཨ་རིའི་ནང་གི་མིའི་བདེ་འཇགས་ལ་གནོད་པ་སྐྱེལ་གྱི་ཡོད་པ། བཀག་གསོ་གཏོང་གི་ཡོད་པ། སྨྲ་བརྗོད་འགོག་གི་ཡོད་པ། ནང་མི་གཏའ་མར་ཉར་གྱི་ཡོད་པ། སོ་ལྟ་བྱེད་བཞིན་པ་སོགས་སྙན་ཐོ་ཁག་ཏུ་སླེབས་པའི་གནས་ཚུལ་སྤྱིའི་ཐོག་ནས་ངོ་སྤྲོད་བྱས་སོང་། ཡང་རྒྱལ་མཚམས་བརྒལ་བའི་དྲག་གནོན་དངོས་སུ་མྱོང་མཁན་ཧོང་ཀོང་རང་དབང་ཐེབས་རྩ་ཁང་གི་སྲིད་བྱུས་དང་དྲིལ་བསྒྲགས་འབྲེལ་མཐུད་པ་ཧྥ་རན་སིས་ཧུའེ་ཡིས་བརྗོད་རྒྱུར། For decades, the CCP has targeted the Hong Kong communities. Uyghurs, Tibetans, Taiwanese and Chinese dissidents all around the world. ལོ་ངོ་བཅུ་ཕྲག་མང་པོའི་རིང་ལ་རྒྱ་ནག་དམར་ཤོག་གཞུང་གིས་འཛམ་གླིང་ཁྱོན་ཡོངས་ཀྱི་ཧོང་ཀོང་བའི་སྤྱི་ཚོགས་ཁག་དང་ཡུ་གུར་བ། བོད་མི། ཐའེ་ཝན་པ། རྒྱ་ནག་དམངས་གཙོ་དོན་གཉེར་བ་བཅས་དམིགས་འབེན་དུ་བཟུང་ཡོད། ཨ་རིའི་རང་དབང་ཁང་པས་སྙན་ཐོ་རུ་གསལ་སྟོན་བྱས་པ་ལྟར། རྒྱ་ནག་ནི་རྒྱལ་སྤྱིའི་ནང་གི་རྒྱལ་མཚམས་བརྒལ་བའི་གཉའ་གནོན་བྱེད་མཁན་ཆེ་ཤོས་རེད། ཡང་ཧྥ་རན་སི་སི་ཧུའུ་རང་ཉིད་ཨ་རིའི་ནང་དུ་ཡོད་ཀྱང་། རྒྱ་ནག་གིས་ཁོང་ལ་ནང་མི་དང་ངོ་ཤེས་གྲོགས་པོ་ཚོ་གཏའ་མར་ཉར་བ། དངུལ་གྱི་རིན་འབབ་སྤྲོད་དེ་འཛིན་བཟུང་བྱེད་རྒྱུའི་འཇིགས་སྣང་བསྐུལ་བ། ཨ་རིའི་ནང་རྗེས་འདེད་བྱས་ཏེ་ལྐོག་ནས་པར་ལེན་བཞིན་པ་ལ་སོགས་པ་སྙན་སེང་ཞུས་སོང་། ཡང་ཨ་རིའི་ཡུ་གུར་ཚོགས་པའི་འགན་འཛིན་ཨིལ་ཧྥི་ད་ཨིལ་ཐི་བེར་ཡིས་ཀྱང་། ཡུ་གུར་བ་ཚོས་ནང་མི་ལ་སྐད་ཆ་བཤད་སྐབས། ནང་མི་ཚོས་སྐད་འཕྲིན་དུ་སྐད་ཆ་བཤད་མི་ཐུབ་པར། ཤོག་བུའི་སྒང་ལ་ཡི་གེ་བྲིས་ཏེ་སྟོན་པ་སོགས་ལས། རང་ཉིད་ཨ་རིའི་ནང་གི་ལས་འགུལ་ཁག་ལ་མི་ཞུགས་པའི་རེ་བ་འདོན་བཞིན་པ་སོགས་ཀྱི་དཔེ་མཚོན་ཁག་ངོ་སྤྲོད་བྱས་སོང་ལ། ཉེ་ཆར་དཔལ་འབྱོར་ལྷན་ཚོགས་སྐབས་སུ་ཨ་རིའི་སན་ཧྥ་རན་སི་སི་ཀོ་རུ་ཞི་ཅིན་ཕིང་ལ་ངོ་རྒོལ་བྱས་ཏེ། རྒྱ་ནག་གི་རྒྱལ་ཞེན་པ་ཚོས་ཡུ་གུར་བ་ལ་ཉེས་ཆད་བྱས་པ་སོགས་ཀྱང་ངོ་སྤྲོད་ཞུས་སོང་། ཡང་ཁ་སང་སྙན་ཞུ་འདིའི་ཐོག་ཏུ་བོད་མི་བཙན་བྱོལ་བ་ལ་རྒྱལ་མཚམས་བརྒལ་བའི་གཉའ་གནོན་བྱུང་གི་ཡོད་པ་དེའི་སྐོར་ནས་ཞིབ་ཕྲ་ཞུ་མཁན་བྱུང་མ་སོང་མོད། ཡིན་ན་ཡང་ཉེ་ཆར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བཙན་བྱོལ་བོད་མིས་མྱོང་བཞིན་པའི་རྒྱལ་མཚམས་བརྒལ་བའི་གཉའ་གནོན་ཞེས་པའི་སྙན་ཐོ་ཅིག་བཏོན་ཡོད། ཨ་རིའི་གྲོས་ཚོགས་ནང་གི་ཆབ་སྲིད་ཚོགས་པ་གཉིས་ཀས་གྲུབ་པའི་ཐོམ་ལན་ཐོ་སི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གིས་ཕྱི་ལོ་2023ལོའི་ཕྱི་ཟླ་5པའི་ནང་ལ། ཨ་རིའི་གྲོས་ཚོགས་སུ་ཁྲིམས་འཆར་3654ཞེས་པ་རྒྱལ་མཚམས་བརྒལ་བའི་གཉའ་གནོན་གྱི་སྲིད་ཇུས་ཁྲིམས་འཆར་ངོ་སྤྲོད་བྱས་པ་དེ་དངོས་སུ་ཁྲིམས་ལ་བསྒྱུར་བའི་ཆེད་དུ་ཁ་སང་གི་ཉན་ཞིབ་དེ་ཚོགས་པ་ཡིན་པ་རེད། རྒྱ་ནག་གི་དཔལ་འབྱོར་འཕེལ་ཚད་ཉམས་ཆག་ཆེན་པོ་བྱུང་བཞིན་པར་བརྟེན། ན་གཞོན་ལས་ཀ་ཤོར་བའི་གྲངས་ཀ་མང་དུ་འགྲོ་བཞིན་ཡོད་པ་རེད། གནོན་ཤུགས་འདིའི་འོག་ཏུ་ན་གཞོན་མང་པོ་ཞིག་གིས་ཐང་ཕིན་ནམ་ལེབ་ངན་ཅེས་པའི་འཚོ་བ་སྐྱེལ་སྟངས་བདམས་བཞིན་པའི་བཅས་ཀྱི་གནས་ཚུལ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཁྲུའུ་ཡི་ཅེས་པའི་བུ་མོ་འདིས་དེ་སྔོན་སྤྱི་གཉེར་ཁང་ཞིག་ནས་ལོ་2ལ་ལས་ཀ་བྱས་ན་ཡང་། མགོ་བདག་གིས་ལས་ཐེངས་མང་པོ་ཁ་སྣོན་བྱས་པ་སོགས་ལ་སུན་ནས་ལས་མཚམས་བཞག་ཅིང་། ད་ལྟ་ལས་ཚེག་རྒྱག་རྒྱུར་སློབ་ཀྱི་འདུག་ལོ་ན་23ཅན་གྱི་གཞོན་ནུ་མ་འདི་ཡང་རྒྱ་ནག་གི་ལེབ་ཉའམ་རྒྱ་སྐད་ཀྱི་ཐང་ཕིན་ཅེས་འབོད་པའི་དར་སྲོལ་ཅན་གྱི་འཚོ་བ་སྐྱེལ་སྟངས་དོན་དུ་གཉེར་མཁན་ཞིག་རེད་ལ། ལེབ་ཉ་ཅེས་པའི་ཐ་སྙད་འདི་དུས་ཚོད་དག་རང་ཉིད་ཀྱིས་གང་ཞིག་སྒྲུབ་འདོད་པའི་ལས་དོན་གྱི་ཆེད་དུ་གཏོང་མཁན་དག་ལ་བཏགས་པ་ཞིག་དང་། ཁྲུའུ་ཡི་གིས་ད་ལྟ་ཡུལ་སྐོར་སྤྱི་གཉེར་ཁང་ཞིག་ཏུ་བདུན་ཕྲག་གཅིག་ལ་ཉིན་གཅིག་གི་རིང་ཁྱིམ་ནས་ལས་ཀ་བྱེད་དགོས་ཀྱང་། དེའི་འཕྲོས་ཀྱི་དུས་ཚོད་དག་གི་ནང་མོས་ཟླ་6གི་རིང་གི་སློབ་ཁྲིད་བླངས་ནས་ལས་ཚེག་རྒྱག་རྒྱུར་སློབ་སྦྱོང་བྱེད་བཞིན་པ་རེད། 就是我之前上班的时候，每天8点起床，然后晚上9、10点才能到家。 སྔོན་ཆད་ལས་ཀ་བྱེད་སྐབས་ཉིན་ལྟར་ཞོགས་པའི་ཆུ་ཚོད་8པར་ཡར་ལངས་དགོས་ཤིང་། དགོང་མོ་ཆུ་ཚོད་10བར་ཁྱིམ་དུ་ལོག་ཐུབ། ཉིན་ལྟར་རྩིས་འཕྲུལ་གྱི་མདུན་ནས་ཆུ་ཚོད་8ནས་10གི་བར་ལས་ཀ་བྱེད་དགོས་པས། ངའི་དཔུང་ཚིགས་དང་སྒལ་ཚིགས་ན་འགོ་ཚུགས་སོང་། དེའི་སྟེང་ལ་རྫོགས་རྒྱུ་མེད་པའི་ཚོགས་འདུ་དང་ལས་ཐེངས་བསྣན་པས་སེམས་ཚེགས་ཡང་ཧ་ཅང་ཆེ་ཟེར། ཁྲུའུ་ཡི་ལྟར་1995ནས་2010ལོའི་བར་སྐྱེས་པའི་ད་ལྟའི་རྒྱ་ནག་གི་ན་གཞོན་གྱི་གྲངས་ཀ་དུང་ཕྱུར་2དང་བྱེ་བ་8ཡོད་ལ། མི་རབས་འདིའི་མི་རྣམས་ནི་རྒྱ་ནག་གི་སེམས་ངལ་ཆེ་ཤོས་ཀྱི་མི་རབས་དེ་ལ་ངོས་འཛིན་བྱེད་བཞིན་པ་དང་། ད་སྔ་རྒྱ་ནག་གི་ན་གཞོན་ག་ཚོད་ཞིག་ལས་ཞུགས་བྱ་རྒྱུར་རེ་ཐག་ཆད་ཡོད་པའི་གྲངས་ཀ་གསལ་བོ་ཞིག་མེད་ན་ཡང་། དཔལ་འབྱོར་ལ་ཉམས་ཆག་བྱུང་པ་དང་བསྟུན་ནས་ན་གཞོན་རྣམས་ལ་ལས་ཀ་རག་རྒྱུ་སྔར་ལས་ཀྱང་ཇེ་དཀའ་རུ་འགྱུར་ངེས་ཤིང་། 2023ལོའི་ཟླ་6པར་རྒྱ་ནག་གི་ན་གཞོན་ལས་མེད་ཀྱི་ཚད་བརྒྱ་ཆའི་21ལ་སླེབས་པ་རེད། ཞིབ་འཇུག་བསྡོམས་གྲངས་ལྟར་ན། རྒྱ་ནག་གི་གྲོང་ཁྱེར་གཙོ་བོ་38གི་ནང་2023གི་ལོར་གསར་དུ་ལས་ཞུགས་བྱ་མཁན་དག་གི་ཆ་སྙོམས་ཀྱི་གླ་ཕོགས་དམའ་རུ་ཕྱིན་པ་དང་། འདི་ནི་2016ལོའི་ཚུན་གྱི་ཚབས་ཆེ་ཤོས་སུ་གྱུར་ལ། འདི་དག་ནི་ཞི་ཅིན་ཕིང་གི་མདུན་དུ་ལྷགས་པའི་གནད་དོན་ཆེ་ཤོས་དག་ཡིན་པ་རེད། So indeed, on the surface, it may seem that མི་ཤི་གན་སློབ་ཆེན་གྱི་དགེ་རྒན་ཆེན་མོ་ལས་རོགས་ཡུན་ཀྲིག་གིས་བཤད་ན། སྤྱིའི་ཆ་ནས་ད་ལྟའི་རྒྱ་ནག་གི་ན་གཞོན་རྣམས་འགྲན་རྩོད་ཀྱི་ཁོར་ཡུག་འདི་ནས་ཕྱིར་འབུད་ཐབས་བྱེད་བཞིན་པ་ལྟར་སྣང་ན་ཡང་། གནད་དོན་འདིའི་རྒྱབ་ཏུ་བློ་ཕམ་གྱི་ཚོར་བ་ཞིག་སླེབས་བཞིན་པར་སྣང་མེད་དུ་གཏོང་མི་རུང་། འདས་པའི་རིང་རྒྱ་ནག་གི་སློབ་གསོའི་ལས་དོན་ཡར་རྒྱས་ཆེན་པོ་ཕྱིན་འདུག་ཡིན་ན་ཡང་དེང་སྐབས་དཔལ་འབྱོར་ཉམས་རྒུད་དུ་གྱུར་ནས་ན་གཞོན་རྣམས་ཀྱིས་ལས་ཀ་རྙེད་རྒྱུ་ཁག་པོ་ཡིན་པ་འདི་ནི་དོ་མི་སྙོམས་པའི་དཀའ་ངལ་ཆེན་པོ་ཞིག་རེད་ཟེར། Slows and the labor market prospect remains bleak. ཁྲུའུ་ཡི་ལས་གཞན་མོ་དང་འདྲ་བའི་མི་མང་པོ་ཞིག་ནས་རང་ཉིད་ཀྱིས་བདམས་པའི་ལས་ཀ་འདི་སྤྱི་གཉེར་ཁང་གི་ལས་ཀ་ལས་ཧ་ཅང་སྐྱིད་པོ་འདུག་ཟེར། 现在会更满意一点。 ད་ལྟ་ང་རང་འདོད་པ་ཁེངས་ནས་ཡོད། ང་ལ་ངའི་ད་ལྟའི་གླ་ཕོགས་དང་དེ་སྔོན་བསགས་པའི་སྒོར་སྟོང་ཕྲག་ཁ་ཤས་ཡོད་པ་ཡིས་འདང་གི་འདུག་ལ། ངའི་དུས་ཚོད་ཡོད་ཚད་རང་ཉིད་ལ་དབང་ཞིང་། རང་ཉིད་ཀྱིས་སྒྲུབ་འདོད་པ་དག་སྒྲུབ་ཐུབ་ཀྱི་འདུག་པས་ཧ་ཅང་དོན་སྙིང་ལྡན་པ་ཞིག་རེད་ཟེར། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། རྒྱལ་སྤྱིའི་གསར་འགྱུར་གསར་པ་ཞིག་སྙན་སྒྲོན་ཞུ་རྒྱུར། ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱི་ཁ་གཏད་གཙོ་བོ་ཨེ་ལེག་སི་ན་ཝལ་ནི་ཨུ་རུ་སུའི་བཙོན་ཁང་ནང་ལ་འདས་གྲོངས་སོང་བ་རྒྱལ་སྤྱིའི་གསར་ལམ་ནང་ལ་གནས་ཚུལ་ཐོན་འདུག་འཛམ་གླིང་བྱང་སྣེ་ཨར་ཀི་ཊིག་བཙོན་ཁང་ནང་ལ་གོམ་པ་བརྒྱབ་པའི་སྐབས་སུ་རང་ལོ་47སོན་པ་ཁོང་དྲན་པ་འཐོར་ནས་འདས་གྲོངས་སོང་བའི་སྐོར་གནས་ཚུལ་བཀོད་འདུག་དེ་ནས་ད་ལྟ་བོད་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གཟིགས་རོགས་གནང་། བལ་ཡུལ་གྱི་རྒྱལ་ས་ཀཐ་མན་གྲུར་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ལ་བོད་ཤིང་འབྲུག་གི་ལོ་གསར་དགའ་སྟོན་མཛད་སྒོར་སྐུ་མགྲོན་རྣམ་པ་གདན་ཞུས་ཐོག་ནས་སྲུང་བརྩི་ཞུས་འདུག། ཚེས་པ་3་གྱི་ཉིན་མོར་ཆོས་ཕྱོགས་ཀྱི་སྡེ་ནས་སྐྱབས་རྗེ་ཆུ་བཟང་རིན་པོ་ཆེས་དབུས་པའི་བལ་ཡུལ་གྱི་སྐུ་ཚབ་དོན་གཅོད་རྩིབས་རི་ལོ་པཎ་སྤྲུལ་སྐུ་ངག་དབང་ཆོས་གྲུབ་ལགས་ཀྱིས་དབུས་པའི་དགོན་སྡེ་ཁག་གི་སྐུ་ཚབ་དང་བོད་པའི་སྐུ་ཚབ་རྣམ་པ་ཕེབས་པ་མ་ཟད། ཨོ་སི་ཀྲི་ལི་ཡ་དང་ཨ་མི་རི་ཀའི་གཞུང་ཚབ་ཁང་གི་སྐུ་ཚབ་སོགས་ཕེབས་ཏེ། དམ་དྲག་མེད་པའི་སྒོ་ནས་སྲོལ་རྒྱུན་ལོ་གསར་སྲུང་བརྩི་ཞུས་པའི་སྐབས་ལ། བལ་ཡུལ་སྲོང་བཙན་སློབ་གྲྭ་དང་བལ་ཡུལ་གྱི་ལྷ་མོ་ཚོགས་པའི་རིག་གཞུང་འཁྲབ་སྟོན་ཞུས་འདུག། ཁ་སང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ནིའུ་ཡོག་གི་ཁྲིམས་ཁང་དུ་ཚུལ་མིན་བྱ་སྤྱོད་ཞིག་ཁ་བཀག་རྒྱུར་དངུལ་སྤྲད་པ་དང་འབྲེལ་བའི་གྱོད་དོན་ཐད་ལ་ངོ་བཅར་གནང་བའི་སྐབས་ལ། ཁྲིམས་དཔོན་གྱིས་གྱོད་དོན་དེའི་སྐོར་ཁྲིམས་བཤེར་ནི་སྤྱི་ཟླ་3་པའི་ཚེས་25་ཉིན་མོར་གནང་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། སྐུ་ཞབས་ཊམ་ལ་ཉེས་ཁྲིམས་གྱོད་དོན་བཞི་བཀལ་ཡོད་པ་ནས། ཁ་སང་ངོ་བཅར་ཞུས་པ་དེ་གྱོད་དོན་གཅིག་གི་སྐོར་ལ་ཡིན་པ་རེད། ཁོང་གི་ཁྲིམས་རྩོད་པས་ཁྲིམས་བཤེར་གྱི་དུས་ཚོད་ལ་བལྟས་ནས། སྲིད་འཛིན་ཟུར་པའི་འོས་བསྡུའི་དྲིལ་བསྒྲགས་ལ་གནོད་ཀྱི་འདུག་གསུངས་པའི་རེ་སྐུལ་དེ་ཁྲིམས་དཔོན་གྱིས་ངོས་ལེན་གནང་མེད་པ་རེད། སྲིད་འཛིན་ཟུར་པ་ཊམ་ནི་སྤྱི་མཐུན་ཚོགས་པའི་ནང་ཁོངས་ནས་མི་མང་གི་རྒྱབ་སྐྱོར་ཚད་མཐོ་ཤོས་ཐོབ་མཁན་གྱི་སྲིད་འཛིན་འོས་མི་དེ་ཡིན་པ་རེད། ཟླ་བ་མང་པོར་འཁྲུག་འཛིང་ཆེན་པོ་བྱུང་བའི་ཡུ་ཀེ་རེན་གྱི་ཤར་ཕྱོགས་གྲོང་སྡེ་ཨབ་དིབ་ཀ་ཡི་ས་ཆ་ཁག་ཅིག་ནས་ཡུ་ཀེ་རེན་གྱི་དམག་མི་ཕྱིར་འཐེན་བྱེད་རྒྱུ་དང་། དེའི་ཚབ་ལ་ཕར་རྒོལ་དམག་གི་རུ་ཁག་ཨང་གསུམ་པ་སྟེ། དམག་འཛིང་ལ་མཁས་པའི་རུ་ཁག་དེ་གཏོང་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། བཙན་འཛུལ་འགོ་བཙུགས་པ་ནས་བཟུང་ལོ་ངོ་གཉིས་འཁོར་གྲབས་ཡོད་པའི་སྐབས་ལ། ཨུ་རུ་སུས་ཨབ་དིབ་ཀ་གྲོང་རྡལ་དེ་མཐའ་བསྐོར་རྒྱུ་དང་བཙན་བཟུང་བྱེད་རྒྱུའི་ཐབས་ཤེས་གཏོང་བཞིན་ཡོད་པ་རེད། ཤར་ཕྱོགས་ཀྱི་གྲོང་རྡལ་དེ་བཙན་བཟུང་བྱེད་རྒྱུ་ནི་ཨུ་རུ་སུར་མཚོན་ན་ཤར་ཕྱོགས་ཌོན་བཱས་མངའ་ཁུལ་གྱི་ཞིང་ཆེན་གཉིས་དབང་སྒྱུར་ཡོངས་རྫོགས་བྱེད་རྒྱུར་གནད་འགག་ཆགས་ཀྱི་ཡོད་པ་དང་། སྲིད་འཛིན་ཕུ་ཊིན་གྱིས་ཟླ་བ་རྗེས་མར་བསྐྱར་དུ་སྲིད་འཛིན་འོས་བསྡུར་ཞུགས་པའི་སྐབས་ལ་དམག་སྲིད་རྒྱལ་ཁ་བརྩི་རྒྱུ་ཡོད་པ་ཆགས་རྒྱུ་ཡིན་པ་རེད། ཨིན་ཌོ་ནེ་ཤི་ཡའི་རྒྱལ་ཁབ་ཀྱི་སྲིད་འཛིན་འོས་བསྡུ་ཚར་ཡོད་པ་རེད། འོན་ཀྱང་འོས་འཕེན་པའི་སྐབས་ལ་འོས་བསྡུའི་སྒྲིག་གཞི་འགལ་འཛོལ་བྱུང་བའི་གནས་ཚུལ་སྟོང་ཕྲག་མང་པོ་བྱུང་འདུག་ཅེས་འོས་བསྡུའི་ལྟ་ཞིབ་ཚོགས་པ་ཞིག་གིས་བརྗོད་འདུག། འཛམ་གླིང་ནང་ནས་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཨང་གསུམ་པ་འདིའི་ནང་ལ་རྒྱལ་སྲུང་དྲུང་ཆེ་པྲ་བྷ་ཝོ་སུ་བི་ཡན་ཊོ་ནི་སྲིད་འཛིན་གསར་པ་ཆགས་རྒྱུའི་རྣམ་པ་ཐོན་བཞིན་ཡོད་པ་དང་། རང་ཉིད་ལ་རྒྱལ་ཁ་ཐོབ་པ་གསལ་བསྒྲགས་བྱས་ཡོད་པ་རེད། དེར་བརྟེན་གྲོང་ཁྱེར་ཇ་ཀར་ཏ་ཡི་སྲིད་འཛིན་ཕོ་བྲང་གི་མདུན་ལ་ངོ་རྒོལ་བ་བཅུ་ཕྲག་མང་པོས་ལག་པར་ཤོག་བྱང་སེར་པོ་འཁྱེར་ནས་ཁོ་རང་ལ་ངོ་རྒོལ་བྱས་ཡོད་པ་རེད། Kami karena memang དམག་སྤྱི་ཟུར་པ་པྲ་བྷ་ཝོ་ཡིས་ཕྱི་ལོ་1990་གྲངས་ཀྱི་ནང་ངོ་རྒོལ་ལས་འགུལ་ལ་ཐག་གཅོད་དང་དྲག་གནོན་བྱས་པའི་རྐྱེན་གྱིས། སོ་སོའི་ནང་མི་བུ་ཕྲུག་ལ་དཀའ་ངལ་འཕྲད་མཁན་ཞིག་གིས། ང་ཚོས་འོས་བསྡུའི་དྲིལ་བསྒྲགས་དང་བགྲོ་གླེང་ཚང་མ་བལྟས་པའི་རྗེས་ལ། གྲུབ་འབྲས་དེ་འདྲ་ཞིག་ཡོང་རྒྱུ་སྔོན་དཔག་བྱས་མེད། ཁོ་རང་ལ་བརྒྱ་ཆ་མཐོན་པོའི་སྒོ་ནས་རྒྱལ་ཁ་ཐོབ་རྒྱུ་ཚོད་དཔག་བྱས་མེད་ཅེས་བརྗོད་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་དང་། ང་ཚོའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཁག་གི་བརྒྱུད་ནས་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སོགས་ལས་རིམ་སྣ་ཚོགས་གསན་རྒྱུ་དང་གཟིགས་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།